ཡ། ད་ང་ཚོ་ཁ་སང་ག་བ་རེད། དེ་དག་གི་དྲུག་པའི་བདུན་ཞེས་པ་དེ་སླེབས་རེད་པས། དྲུག་བདུན་དེ། ཡ། ད་དེ་ནས་མར་ཀློག་གི་ཡིན་ད། ད་དེ་དག་གི་དྲུག་བདུན་བཤད་ཡོང་དུས་སྐབས་དེ་ལ་ཡ། ས་བཅད་གཉིས་བྱས། མདོ་འགོད་པ་དང་དེ་ཡི་དོན་ཅུང་ཟད་བཤད་པ། ས་བཅད་གཉིས་བྱས། ད་མདོ་འགོད་ཡོང་དུས་སྐབས་དེ་ལྟར་ན་གསུང་རབ་ལས་ཆོས་རྣམས་རང་གི་མཚན་ཉིད་ཀྱིས་ཡོད་པ་དང་། འཁོར་ལོ་དང་པོ་ག་དེ་རེད་པ། མཚན་ཉིད་ཀྱིས་ཡོད་པ། ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་འཁོར་ལོ་བར་པ་བྱས། ཨ་ནི་རང་གི་མཚན་ཉིད་གྲུབ་མ་གྲུབ་ལེགས་པར་བཤད་པ་ཟེར་འཁོར་ལོ་ཐ་མར་བྱས། མདོ་སྡེ་གསུམ་གཞུང་བཞིན། དེ་དག་ཀྱང་ངོ་བོ་ཉིད་ཡོད་མེད་ལེགས་པར་བཤད་མ་བཤད་གཉིས་སུ་འགྱུར་ལ། བྱས་ཙང་ད་མར་སྡོམ་བརྒྱབ་སོང་ན། འཁོར་ལོ་གསུམ་པོ་དེ་ཆོས་རྣམས་ངོ་བོ་ཉིད་ཡོད་པར་གསུངས་པ་དང་མེད་པར་གསུངས་པ་དང་། ཨ་ནི་ངོ་བོ་ཉིད་ཡོད་མེད་ལེགས་པར་བཤད་པ་ཟེར་དུས་སྐབས་ལ་ཡ། ད་ལེགས་པར་བཤད་མ་བཤད་གཉིས་ལ་གསུངས་འགྲོ་གི་རེད་པ། གཉིས་སུ་ཆགས་འགྲོ་གི་འདོད་འགྲོ་གི་རེད་པ། འཁོར་ལོ་དང་པོ་གཉིས་པོ་དེ་ངོ་བོ་ཉིད་ཡོད་མེད་ལེགས་པར་མ་བཤད་པ་བྱས་ནས། འཁོར་ལོ་དང་པོའི་སྐབས་ལ་ཆོས་ཐམས་ཅད་ངོ་བོ་ཉིད་ཡོད་པར་གསུངས་པ་བྱས། འཁོར་ལོ་བར་པའི་གི་འགྲེལ་ཟིན་ལ་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་ཞིག་ད་ཡིག་ཆ་ནང་ལ་བྱས་པ་ཡིན་ན། འཁོར་ལོ་བར་པའི་གི་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་མ་བསྟན། འཁོར་ལོ་བར་པའི་གི་འགྲེལ་ཟིན་གྱིས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་བསྟན་ཟེར། ཚིག་ཁྱད་པར་ཤེས་རོགས། རྒྱུ་མཚན་ག་རེ་ཟེར་དུས། མདོ་དེ་དང་དེ་གིས་བསྟན་མ་བསྟན་ཟེར་ཡ་དེ། ང་ཚོ་ཁྱད་པར་གསུམ་ལྡན་འདྲ་སྦྱར་གི་ཡོད། རེད་པ། གསུང་བ་པོ་གི་གསུང་དུས་ཡོད་པ། ཉན་པ་པོ་གི་ཉན་དུས་ཡོད་པ། ཚིག་དེ་ལ་དེ་བསྟན་པའི་ནུས་པ་ཡོད་པ། ང་ཚོ་ཡ་གི་དབུ་མ་ཁ་ཐུག་ལ་ཚིག་གསལ་ནང་ལོགས་ལ་ཡ། ཚིག་དེ་ལ་ནུས་པ་ཡོད་ན་ལའོ་ཟེར་ཡ་གི་ཚིག་དེ་གི་ཐོག་ནས་གསུངས་པ་རེད་པ། བྱས་ན་འདི་ཡིན་དུས་བྱས་ན་འཁོར་ལོ་བར་པའི་གིས་བསྟན་སོང་ན། འཁོར་ལོ་བར་པའི་ཆེད་དུ་གདུལ་བྱ་གིས་འདོད་དགོས་རེད་པ། བྱས་ན་ང་ཚོ་ཡིག་ཆ་བྱས་པ་ཡིན་ན་ཁྱབ་པ་དེ་ཤེས་དགོས་ཡ་དེ་རེད། དེ་ལ་འགྲེལ་ཟིན་གྱིས་བསྟན་པ་ཡིན། འཁོར་ལོ་བར་པའི་གིས་མ་བསྟན། བྱས་དེ་ཡིན་སོང་ན་འཁོར་ལོ་དང་པོ་གཉིས་པོ་དེ་ངོ་བོ་ཉིད་ཡོད་མེད་ལེགས་པར་མ་བཤད་པ་བྱས། ད་དེ་ལ་ཡང་ནི་འཁོར་ལོ་དོན་དམ་ཡང་དག་པ་གིས་ནི་དོགས་པ་མེད་ནས་འདོད་པ་ཡོད་ཁུལ་བྱས་ནས་དྲི་བ་ཞུས་ནས། ཨ་ནི་དྲི་བ་དེ་གི་ལན་དེ་ལ་ཡང་ཨ་ནི་ག་རེ་འགལ་བ་དེ་སྤོང་གི་ལན་དེ་ཨ་ནི་དོན་དམ་རྣམ་པར་བཤད་པའི་ལེའུ་ཟེར་ན་མི་འདུག་ག་རེ་ཟེར་དགོས་རེད། དོན་དམ་ཡང་དག་འཕགས་ཞུགས་ཀྱི་ལེའུ། དྲིས་ལན་གྱི་ལེའུ་ར་དགོངས་འགྲེལ་གྱི་ལེའུ་ག་ཚོད་ཡོད་རེད། ལེའུ་10་གི་ནང་ལེའུ་དགུ་པ་དེ་རེད། དོན་དམ་འཕགས་ཞུགས་ཀྱི་ལེའུ་དེ། ལེའུ་དགུ་པ་དེ་ཡིན་ན་ག་རེ་ཅིག་དྲན་ན། ད་དེ་མ་གཏོགས་འཁོར་ལོ་ཐ་མ་གི་ཚིག་ཅིག་བཞག་གི་ཡོད་མ་རེད་པ། དེ་ལེགས་པར་བཤད་པ་གཉིས་སུ་འགྱུར་ལ། བཤད་པ་ནི་དོན་གཞན་དུ་འབྲང་བར་མི་བྱ་བས་ངེས་པའི་དོན་དང་། བྱས་ན་ལེགས་པར་བཤད་པ་ཡིན་སོང་ཙང་ད་སེམས་ཙམ་པ་ལ་སྒྲ་ཇི་བཞིན་པ་ཁས་ལེན་དུ་རུང་བ་ཡིན་དུས་ག་རེ་ངེས་དོན་དང་། མ་བཤད་པ་དེ་སྒྲ་ཇི་བཞིན་ཁས་ལེན་དུ་མི་རུང་བ་ཡིན་སོང་ཙང་འཁོར་ལོ་དང་པོ་གཉིས་པོ་དེ་སྒྲ་ཇི་བཞིན་དུ་ཁས་ལེན་བྱས་ན། ཚིག་དེ་ལ་གོ་རྒྱུ་འདུག་པ། བྱས་ན་དྲང་དོན་ངེས་དོན་ཟེར་ཡ་དེ། མདོ་སྡེ་གིས་བསྟན་པ་ལྟར་ཁས་ལེན་དུ་རུང་མི་རུང་ལ་སྦྱར་མི་འདུག་པ། འགྲེལ་ཟིན་གྱིས་བསྟན་པ་ལྟར་ཁས་ལེན་དུ་མི་རུང་ཟེར། བྱས་དེ་ལབ་ཡོང་དུས་སྐབས་ལ་ཡ་ནི་འཁོར་ལོ་བར་པའི་གི་འགྲེལ་ཟིན་གྱིས་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པར་བསྟན་པ་ནང་བཞིན་བསྟན་པ་ཁས་ལེན་དུ་མི་རུང་བ་ཡིན་སོང་ཙང་དྲང་བའི་དོན་དང་། འཁོར་ལོ་དང་པོ་དེ་ལ་འགྲེལ་ཟིན་གྱིས་བསྟན་པ་ཡང་རེད་ལ་ཁོ་རང་གིས་བསྟན་པ་ཡིན་པ་ཡིན་སོང་ཙང་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པར་བསྟན་པ་དང་ཁས་ལེན་དུ་མི་རུང་བ་ཡིན་དུས་ག་རེ། དྲང་དོན་ཞིག་འོ་འདུག་ཞུ་དུས། ག་རེ་ཟེར་སོང་། མ་བཤད་པ། འབྲང་བར་མི་བྱ་བའི་ངེས་པའི། འོ་བཤད་པ་ནི་དོན་གཞན་དུ་འབྲང་བར་མི་བྱ་བའི་ངེས་པའི་དོན་དང་། མ་བཤད་པ་ནི་དོན་གཞན་དུ་འབྲང་དགོས་པས་བྱས་ན་དྲང་བའི་དོན་ཡིན་ལ། དེ་ལ་ཡང་གཉིས་ཡོད་པས་བྱས་ན་དྲང་དོན་དེ་ལ་ཡང་ག་ཚོད་ཡོད་རེད། གཉིས་ཡོད་པས་བྱས་ན་མདོ་སྡེ་གཉིས་དྲང་དོན་དང་གཅིག་ངེས་དོན་དུ་སྔར་བཤད་པ་རྣམས་ཀྱི་ཤུགས་ཀྱིས་ཤེས་པར་འགྱུར་རོ། ད་སྔར་བཤད་པ་ཟེར་དུས་ཡ་གི་ཐ་མ་ལ། ས་བཅད་གསུམ་འགྲོ་ཚར་བ། མདོ་སྡེ་ལ་འགལ་སྤོང་གི་དྲི་བ། ཨ་ནི་འགལ་བ་དེ་སྤོང་གི་ལན། ཨ་ནི་ངོ་བོ་ཉིད་སོགས་ཀྱི་ངོས་བཟུང་བ་བཤད་པའི་སྐབས་ལ་ཟེར་ན་བཤད་པའི་སྔར་བཤད་པ་རྣམས་ཀྱི་ཤུགས་ཀྱིས། ཨ་ནི་འཁོར་ལོ་དང་པོ་གཉིས་པོ་དེ་དྲང་དོན་ཡིན་པ་དང་ཐ་མ་དེ་ངེས་དོན་ཡིན་པ་ཤུགས་ཀྱིས་ཤེས་པར་འགྱུར་རོ། རེད་བ། ད་འདི་ལ་དོགས་གཅོད་གནང་གི་འདུག་འཁོར་ལོ་དང་པོ་གཉིས་དྲང་དོན་ཡིན་པ་དེ། ཨ་ནི་མདོ་སྡེ་ལ་འགལ་སྤོང་གི་དྲི་བ་དང་འགལ་བ་དེ་སྤོང་གི་ལན་དང་ངོ་བོ་ཉིད་སོགས་ཀྱི་ངོ་བོ་ངོས་བཟུང་སྐབས་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། དངོས་སུ་མ་བསྟན་པར་ཐལ་ཟེར་ན། རེད་བ། ཁྱེད་དང་པོ་གཉིས་དྲང་དོན་ཡིན་པ་དང་གཅིག་ངེས་དོན་ཡིན་པ་རེད་བ། མདོ་སྡེ་གཉིས་དྲང་དོན་གཅིག་ངེས་དོན་ཡིན་པ་སྔར་བཤད་པ་རྣམས་ཀྱི་ཤུགས་ཀྱིས་ཤེས་པ་ཡིན་པར་ཐལ། དངོས་སུ་མ་བསྟན་པར་ཐལ། འཁོར་ལོ་དང་པོ་གཉིས་ལ་དྲང་བའི་དོན་དང་ཟེར་བའི་སྐབས་དུ་ལ་འཁོར་ལོ་དང་པོ་གཉིས་ལ་བཀའ་སྩལ་སླེབས་ཡོང་དུས་ག་རེ་དྲང་བའི་དོན་དང་ཟེར་ལབ་ཡོད་རེད་བ། བླ་ན་མཆོད་པ་བཀའ་སྩལ་པ་དྲང་བའི་དོན། ཁྱོད་ལ་དྲང་དོན་ཡིན་པ་དངོས་སུ་མ་བསྟན་པར་ཐལ། ཡ་གི་དྲུག་བདུན་གྱི་སྐབས་སུ་དངོས་སུ་བསྟན་པ་ཡིན་ཀྱང་། མདོ་སྡེ་ལ་འགལ་སྤོང་གི་དྲི་བ་དང་འགལ་བ་དེ་སྤོང་གི་ལན་དང་ངོ་བོ་ཉིད་སོགས་ཀྱི་ངོ་བོ་ངོས་བཟུང་བའི་སྐབས་ལ་མ་བསྟན་པར་ཐལ། ཁྱེད་ལ་མ་བསྟན་ན་དེ་སྐབས་དུ་ལ་ཡང་དངོས་ལ་གནོད་བྱེད་དང་། ཨ་ནི་ག་རེ་ཟེར་སོང་། འཁོར་ལོ་དང་པོའི་གི་དགོངས་གཞི་དང་འཁོར་ལོ་དང་པོ་དང་བར་པའི་འཁོར་ལོ་བར་པའི་དགོངས་གཞི་དང་། ཨ་ནི་དགོངས་གཞི་དང་དགོངས་པ་དང་། ཨ་ནི་དངོས་ལ་གནོད་བྱེད་དེ་ཚོ་དངོས་སུ་མ་བསྟན་པར་ཐལ། དེ་བསྟན་པ་རེད་བ། བྱས་ན་དགོངས་གཞི་དགོངས་པ་དགོས་པ་ཚོ་དངོས་སུ་བསྟན་ཡོང་དུས་བྱས་ན་དྲང་དོན་ཡིན་པ་དངོས་སུ་བསྟན་པའི་ཕྱིར། ག་རེ་དྲང་དགོས་རེད་ཟེར་ན་དྲང་ཡང་དགོངས་གཞི་འདི་རེད་ཟེར་ལབ་དགོས་རོ། དངོས་སུ་བསྟན་ན་སྒྲ་ཇི་བཞིན་དུ་ཁས་བླངས་པ་ཡིན་ན་གནོད་བྱེད་འདུག་དཔེར་ན་འཁོར་ལོ་དང་པོ་ཡིན་ན་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ནང་བཞིན་གནོད་པའི་ཕྱིར་ལབ་རོ། རོ། མིག་གི་དབང་རིག་བསླུ་མེད་ཕྱིར། མོ་ཡིན་ཕྱིར་དང་མ་ངེས་ཕྱིར། དེ་ཡི་བདག་ཉིད་ན་མོ་དང་། བདག་འབྲས་ཀྱི་དབང་འཇུག་པར་འགྱུར་ཟེར་རིགས་པ་གསུམ་གྱི་ཐོག་ནས་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་ན་གནོད་བྱེད་ཀྱི་རིགས་པ་གསུམ་བསྟན་པ་རོ། དེ་གི་གནོད་ག་རེད། བསྟན་པ་ལྟར་ཁས་ལེན་དུ་རུང་གནོད་བྱེད་བསྟན་པ་རོ། འཁོར་ལོ་བར་པ་ལ་བྱས་པ་ཡིན་ན། གཟུང་འཛིན་གཉིས་སྟོང་སྒྲུབ་པའི་རིགས་པ། དེ་རེད་བ། གཟུང་འཛིན་གཉིས་སྟོང་སྒྲུབ་པའི་རིགས་པ། རེད་བ། གཟུང་འཛིན་གཉིས་སྟོང་སྒྲུབ་པའི་རིགས་པ་དེ་ག་རེ། ཕྱི་རོལ་དོན་དུ་གྲུབ་པ་ཡོད་ན། དེ་རེད་བ། གཟུང་འཛིན་རྫས་གཞན་གྱིས་གྲུབ་པ་ཡོད་ན། ད་གཅིག་པ་ནང་བཞིན་རེད་མ་སོང་། རེད་བ། གཟུང་འཛིན་རྫས་གཞན་གྲུབ་པ་ཡོད་ན། ཨ་ནི་རྫས་གཞན་གྱིས་གྲུབ་པའི་སྟོང་པ་སྒྲུབ་པའི་ལྷན་ཅིག་མི་གནས་ཀྱི་རྟགས་ལ་སོགས་པའི་གི་དེ་འདྲའི་གི་རིགས་པ་ནང་བཞིན་གནོད་མི་ཤེས་ལབ་མ་རེད། འོ་འདི་རོ། དེ་དངོས་སུ་བསྟན་དང་མ་བསྟན། དེ་འདྲའི་དོགས་གཅོད་གནང་གི་འདུག་ཤུགས་ཀྱིས་འཆད་པར་འགྱུར་རོ་ཟེར་ཡ་གི་ཤུགས་ཀྱིས་འཆད་སྟངས་དེ། མདོ་སྡེ་ལ་འགལ་སྤོང་གི་དྲི་བ་དང་འགལ་བ་འཐད་སྤོང་གི་ལན་དང་ངོ་བོ་ཉིད་སོགས་ཀྱི་ངོ་བོ་ངོས་བཟུང་བ་བྱས་ན་སྔར་བཤད་པ་རྣམས་ཀྱིས་ཟེར་གྱི་འདུག་བ། དེ་གི་ཤུགས་ཀྱིས་དང་པོ་ཉིད་དྲང་དོན་ཡིན་པ་དང་ཨ་ནི་ཐ་མ་དེ་ག་རེ་ལ་སོགས་ངེས་དོན་ཡིན་པ་ཤུགས་ཀྱིས་ཤེས་པར་འགྱུར་གྱི་རེད། རེད་ད། ལྷག་པར་དུ་ད་འཁོར་ལོ་བར་པ་འཁོར་ལོ་ཐ་མ་ཟེར་ན་འཁོར་ལོ་ཐ་མ་ངེས་དོན་ཡིན་པ་དེ། ཡ་གི་བསྟན་ཡོད་མ་རེད་བ། རེད་བ། ཁྱོད་འདི་དུས་ལ་འགལ་སྤོང་གི་དྲི་བ་བྱུང་ཚུལ་དང་། འདི་དང་གསུངས་པ་རེད། ཧོ་རེ་འགལ་བ། འདི་དུས་འགལ་སྤོང་གི་དྲི་བ་ཧོ་རེ། འགལ་བ་འཐད་སྤོང་གི་ལན་བཤད་ཡོང་དུས་ཡ། འཁོར་ལོ་ཐ་མ་དྲང་དོན་ངེས་དོན་ཡིན་པ་དངོས་སུ་བསྟན་པ་མ་ཡིན་པར་ཐལ། དེ་མ་ཡིན་ན། དང་པོ་ཉིད་སྒྲ་ཚུལ་བཞིན་ནི་འགལ་གྱི་ནི་འགལ་སོང་ན་ཨ་ནི་ཅི་ལ་དགོངས་ནས་གསུངས་པ་རེད་ཟེར་རེད། ཅེ་ན་ངོ་བོ་ཉིད་མེད་པར་གསུངས་ཀྱི་ནི་དགོངས་ནས་གསུངས་པ་དེ་ཨ་ནི་ཡ་འཁོར་ལོ་ཐ་མ་གསུངས་པ་ཡིན་པའི་ཕྱིར། དེ་དེ་གསུངས་པ་ཡིན་ན་དེ་དང་པོ་ཉིད་དྲང་དོན་ཡིན་པ་ཐ་མ་ངེས་དོན་ཡིན་པ་བསྟན་ཚར་ཡིན་ཞེ་ན། ཅི་ད་ཤུགས་ཀྱིས་ཤེས་པར་འགྱུར་བ་རེད། ད་ཤུགས་ཀྱིས་བསྟན་པ་ཡིན་ཟེར་དགོས་དོན། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་ད་ཤུགས་ལ་གནས་པའི་དོན་དེ་ཉིད། ཤུགས་ལ་གནས་པའི་དོན་དེ་ཉིད་ཟེར་དུས་གང་ལ་ཡང་། དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དུ་སྦྱར་ཡོད། དྲང་ངེས་སུ་འཇུག་ཚུལ་དོན་དམ་ཡང་དག་པར་གྱི་སྟོན་པ་ལ་གཞོལ་བ་ནི་དགོངས་འགྲེལ་ལས་གསུངས་འདུག་བ། ད་འདི་ལ་ཡང་འདི་ག་དུ་ལ་ཅེ་ན་ཤུགས་ལ་གནས་པའི་དོན་ག་རེ་བྱ་དགོས་རེད། ཤུགས་ལ་གནས་པའི་དོན་ག་འདྲ་བྱ། ད་འདི་ལ་ཡང་དོགས་གཅོད་གནང་དུས་ག་ལ་ག་རེ་གནང་དགོས་འདུག་ཟེར་དུས། ཤུགས་ལ་གནས་པའི་དོན་དེ་དང་། ད་གིན་ས་བཅད་བཞི་པ། དེ་དག་གིས་གྲུབ་པའི་དོན་ཞུ་བ་ཟེར་བའི་དོན་གཉིས་ལ་ཁྱད་པར་ག་རེ་ཡོད་རེད། དོན་སྔ་ཕྱི་གཉིས་པོ་དེ། དེ་དག་གིས་གྲུབ་པའི་གྲུབ་དོན་ཞུ་འདུག་བ། གྲུབ་དོན་དེ་དང་། ཨ་ནི། ཤུགས་ལ་གནས་པའི་དོན་གཉིས་ལ་ཁྱད་པར་ག་རེ་ཡོད། གྲུབ་དོན་ད་ལྟར་ང་ཚོ་དེ་རེད་བ། བྱས་ཙང་། མདོ་སྡེ་ལ་འགལ་སྤོང་གི་དྲི་བ་འགལ་བ་འཐད་སྤོང་གི་ལན་ངོ་བོ་ཉིད་སུ་ངོས་བཟུང་ཡོད། ད་དེ་བཤད་པའི་ཤུགས་ཀྱིས། འཁོར་ལོ་དང་པོ་ཉིད་དྲང་དོན་ཡིན་པ་དང་། ཐ་མ་ངེས་དོན་ཡིན་པ་ཐ་མ་ངེས་དོན་ཡིན་པ་དེ། ཤུགས་ཀྱིས་ཐ་མ་ངེས་དོན་ཡིན་པ་དེ་ག་རེ་ད། དེ་ཨ་རེད། གྲུབ་དོན་དེ་ཨ་རེད། དེ་བྱས་ན། བྱས་ན་འདི་འོག་ལ། ཤོག་གྲངས་29་དེ་ནང་ལ་འདུག་བ། དེ་གི་མ་གདོང་རྒྱག་ཡོད་འདི་ག་ལ་ཡ། མདོ་ནི་ཅི་ཞིག་གྲུབ་པ། འདི་ཅི་ནས་ཡིག་ཕྲེང་གཉིས་པ་ནང་ལ་སླེབས་ཀྱི་ན་མདོ་ནི་ཅི་ཞིག་གྲུབ་པར་འདོད་ན། ཆོས་འཁོར་གྱི་དྲང་ངེས་ཕྱེ་བ་ཡིན་སྙམ་ན་ཟེར་ནས། ཆོས་རྣམས་ལ་སོ་སོར་མ་ཕྱེ་བ། རང་གི་མཚན་ཉིད་ཀྱིས་གྲུབ་པ་དང་མ་གྲུབ་པ་བསྟན་པ། སྒྲ་ཇི་བཞིན་དུ་འཛིན་པ་ཕར་བཀག་ནས་བཟློག་ནས། ཨ་ནི་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་འཁོར་ལོ་ཐ་མ་ག་དེ་རེད་བ། ངོ་བོ་ཉིད་གཞན་གྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། ད་དེའི་དགོངས་གཞི་མཐར་ཐུག་པ་ག་རེ་རེད་ཟེར་ན། གཞན་དབང་ཀུན་བཏགས་ཀྱིས་སྟོང་པའི་སྟོང་ཉིད། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དེ། དེ་སྟོང་ཉིད་ལམ་གྱི་དམིགས་པའི་དོན་དམ་མཐར་ཐུག་དེ། གདུལ་བྱ་དེ་ཡིས་བསྟན་པར་བཞེད་ནས་བསགས་འདུག་ཟེར་བ། བྱས་ན་འཁོར་ལོ་དང་པོ་སྐབས་སུ་ཆོས་དང་རང་གི་མཚན་ཉིད་གྲུབ་པ་དང་བར་པའི་ཆོས་དང་ཡང་རང་སྒྲ་ཚིག་ཆོས་དང་རང་གི་མཚན་ཉིད་མ་གྲུབ་པ་གསུངས་པ་གཉིས་པོ་དེ་ག་རེ་ལ་སོང་། དེ་བ་བཀག་ནས་བསགས་རེད། དེ་བ་བཀག་ནས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ། དེ་ཡང་མཐར་ཐུག་ན་ཆོས་ཀྱི་བདག་མེད་ཡོངས་གྲུབ་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་པ་གདུལ་བྱ་ལ་བསྟན་པར་བཞེད་ནས། འོ་དེ་ག་རེ། གྲུབ་དོན་དེ། དེ་ལབ་ཀྱི་འདུག་ཨ་རེ། དེ་རེད་བཞག་དྲང་ངེས་ཕྱེ་བའི་དགོས་པ་དེ་བྱེད། དྲང་ངེས་ཕྱེ་བའི་དགོས་པ་ངོས་འཛིན་བྱེད། དྲང་ངེས་ཕྱེ་བའི་དགོས་པ་ངོས་འཛིན་པའི་གཞུང་དེ་བྱེད། དེ་ཤེས་ཡག་གི་ཆེད་དུ་དགོས་པ་དེ་བྱེད། བྱས་ན་དེའི་ཕྱིར་ད་དེ་ཡིན་སོང་ཙང་འཁོར་ལོ་དང་པོ་ཉིད་དྲང་དོན་དང་ཐ་མ་ངེས་དོན་དུ་གསུངས་སོ། དེ་གྲུབ་དོན་དེ་རེད་འོ་ད་དེ། དེའི་ཕྱིར་ག་རེ། བྱས་དེ་འདྲ་ཡིན་སོང་ཙང་རྒྱུ་མཚན་དེའི་ཕྱིར་དེ་ག་རེ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དེ་དེའི་གདུལ་བྱ་ལ་བསྟན་པར་བཞེད་ནས་ཟེར་ན། དེའི་ཕྱིར་འཁོར་ལོ་དང་པོ་ཉིད་དྲང་དོན་དེ་ཐ་མ་ངེས་དོན་ཡིན་པ་དེ་ག་རེ། གྲུབ་དོན། འདི་གྲུབ་དོན་གྱི་གཞུང་ངོས་འཛིན་པའི་གཞུང་བཞག་གི་འདུག་བ། དེའི་སྒང་དེ་ལ་ཡ་ཨ་ནི་ག་རེ་ཟེར་སོང་། དྲང་ངེས་ཕྱེ་བའི་དགོས་པ་ག་རེ་རེད་ཟེར་ན། བྱས་ཙང་འཁོར་ལོ་དང་པོ་གཉིས་དྲང་ངེས་དང་ཐ་མ་ངེས་དོན་དུ་ཕྱེ་དགོས་ཡ་དགོས་པ་ག་རེ་རེད་ཟེར་དུས་ང་ཚོ་གལ་ཆེན་དེ་རེད་བ། དྲང་ངེས་འབྱེད་པ་དེ། སྟོང་ཉིད་མ་རྟོགས་ན་འཁོར་བ་ལས་གྲོལ་མི་ཐུབ་པ་ཡིན་སོང་ཙང་སྟོང་ཉིད་རྟོགས་པ་ལ་ཡང་ག་རེ་རྗེས་སུ་རོ་ཞིག་དྲང་ངེས་འབྱེད་དགོས་རེད་ཟེར་ན། དྲང་ངེས་འབྱེད་དགོས་པའི་དགོས་པ་ག་རེ་རེད་ཟེར་དུས། ཅི་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཆོས་ཀྱི་བདག་མེད་ཡོངས་གྲུབ། འོ་དེ་ཤེས་ཡག་གི་ཆེད་དུ་གདུལ་བྱ་ལ་བསྟན་པར་གཞིགས་ནས་དྲང་ངེས་འབྱེད་པ་རེད། འོ་དེ་དྲང་ངེས་ཕྱེ་བའི་དགོས་པ་བྱེད། ད་དེ་གི་གྲུབ་དོན་ག་རེ་རེད་ཟེར་ན། འཁོར་ལོ་དང་པོ་གཉིས་དྲང་དོན་དང་ཐ་མ་ངེས་དོན་ཡིན་པ་དེ་ག་རེ་ཟེར། གྲུབ་དོན། དེ་ལབ་ཀྱི་འདུག་ད་ཤུགས་ལ་གནས་པའི་དོན་དེ་ག་རེ་བཞག་ཟེར། ད་དོགས་གཅོད་གནང་བ་ད་དེ། བྱས་ན་ཤུགས་ལ་གནས་པའི་དོན་དེ་ལ་ད་བཞེད་ཚུལ་མི་འདྲ་མང་པོ་ཅིག་ཡོང་གི་འདུག་ད་དོགས་གཅོད་མང་པོ་ཅིག་སླེབས་ཀྱི་འདུག་ད་ང་ཚོས་གཞུང་ཁ་ཤས་ཀྱི་ནང་ལོགས་ལ་ཡ་བྱས་ན། འཁོར་ལོ་གསུམ་ཞེས་པའི་ཐ་སྙད་སྦྱོར་བ་གྲུབ་དོན་ཡན་ཆད་ལ་ཡ་དངོས་སུ་མ་བྱུང་བ་ཅིག་འདིར་ཨ་ནི་འཁོར་ལོ་གསུམ་གྱི་ཐ་སྙད་དེ་འཁོར་ལོ་དང་པོ་ལ་ཡ་ག་རེ། ད་ཐ་སྙད་བྱ་བ་ད་གིན་ལབ་པ་ནང་བཞིན་བྱས་ནས་ཤུགས་ལ་གནས་པའི་དོན་དེ་དོན་གྱི་རིགས་པའི་སྒོ་ནས་འཁོར་ལོ་གསུམ་དུ་བཞག་པ་དེ། འཁོར་ལོ་དང་པོ་ག་རེ། བདེན་བཞིའི་ཆོས་ཀྱི་འཁོར་ལོ། འཁོར་ལོ་བར་པ་དེ་མཚན་ཉིད་མེད་པའི་ཆོས་འཁོར། འཁོར་ལོ་ཐ་མ་དེ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། དོན་གྱི་རིགས་པའི་སྒོ་ནས་ཕྱེ་བ་དེ་ཐ་སྙད་དུ་བཞག་པ་དེ་ནི་ག་རེ་ཟེར་སོང་། ཤུགས་ལ་གནས་པའི་དོན། ཤུགས་ལ་གནས་པའི་དོན་དེ་ཉིད་དོན་གྱི་རིགས་པའི་སྒོ་ནས་འཁོར་ལོ་གསུམ་དུ་སྦྱར་བས་ཟེར་གྱི་འདུག་བ། དྲང་ངེས་སུ་འགྱུར་ཚུལ་དོན་དམ་ཡང་དག་པར་གྱི་སྟོན་པ་ལ་ཞུས་པ་ནི། ད་འདི་ག་ཏུ་ཕྱིན་ན་དྲང་ངེས་ནང་ལོགས་ལ་ཡ་དྲང་ངེས་འགྲེལ་པ་ཁག་ནང་ལོགས་ལ་ཡ་དོགས་གཅོད་མང་པོ་གནང་ཤག་ད་དྲང་ངེས་འགྲེལ་པ་གཟིགས་དང་། དོགས་གཅོད་གནང་ཡོད་དེ་ག་རེ་གནང་དགོས་རེད་ཟེར་བྱས་ན། དེ་ལ་ཡང་ཤུགས་ལ་གནས་པའི་དོན་རྒྱག་སྟངས་དེ་ལ་ཡང་མཁས་པ་ཚོ་གི་བཞེད་ཚུལ་མི་འདྲ་མང་པོ་ཡོང་གི་འདུག་ད་གིན་ང་ཚོ་བཞེད་ཚུལ་གཅིག་དེ་ལ་ག་ཟེར་འཁོར་ལོ་གསུམ་ཞེས་པའི་ཐ་སྙད་གྲུབ་དོན་ཡན་ཆད་ལ་མ་བྱུང་བ་བྱས། དེ་ཨ་ནི་ག་ཟེར་བ། ཤུགས་ལ་གནས་པའི་དོན། འོ་ན་དེ་བཞག་ནས་དེ་གི་ཐ་སྙད་སྦྱར་ཚུལ་གྱི་འདུག་བ། འཁོར་ལོ་དང་པོ་གཉིས་པ་གསུམ་པ། འཁོར་ལོ་དང་པོ་ལ་སྤྱིར་བཏང་ཡང་། འཁོར་ལོ་དང་པོ་འཁོར་ལོ་གཉིས་པ་འཁོར་ལོ་ཐ་མ་ཟེར་ཡག་གི་ཐ་སྙད་སྦྱར་སྟངས་དེ་མ་གཏོགས་ཡང་། འདི་ཡན་ཆད་ལ་འཁོར་ལོ་དང་པོ་ལ་ཡ་དཔེར་ན། བདེན་བཞིའི་ཆོས་འཁོར་གྱི་ཐ་སྙད་དུ་ཡོད་རེད། མཚན་ཉིད་མེད་པའི་ཆོས་འཁོར་གྱི་ཐ་སྙད་དུ་ཡོད་རེད། ཡིན་ན་དེ་དོན་གྱི་རིགས་པའི་སྒོ་ནས་འཁོར་ལོ་གསུམ་དང་སྦྱར་ནས་ཐ་སྙད་སྦྱར་ཚུལ་ཡོད་རེད་བ། ད་འདི་ཤུགས་ལ་གནས་པའི་དོན་དེ་སྦྱར་ནས། འོ་དེ་ཅི་ད་ཤུགས་ལ་གནས་པའི་དོན་དེ་དོན་གྱི་རིགས་པའི་སྒོ་ནས་འཁོར་ལོ་གསུམ་དུ་བཞག་པ་ཟེར་མི་ད་དོན་གྱི་རིགས་པ་འཁོར་ལོ་གསུམ་པོ་དོན་གྱི་རིགས་པའི་སྒོ་ནས་བཞག་པ་ཡིན་པར་ཐལ། དོན་གྱི་རིགས་པའི་སྒོ་ནས་བཞག་པ་ཡིན་ན་འཁོར་ལོ་གསུམ་ལ་ཡང་དོན་གྱི་རིགས་པ་ཡོད་པར་ཐལ། ཡོད་ན་ང་ཚོ་ག་རེ་ཟེར། ཨུཏྤལ་ཕྲེང་བ་ནང་ལ་ཡོད། ག་ཟེར། དཔལ་ལྡན་འབྲས་སྤུངས་སུ། དོན་མ་ངེས་པ་ཡིན་ཟེར་མ་རེད། དོན་མ་ངེས་པ་ལ་དགོངས་ནས་གསུངས་ཏེ་ལབ་རེད་ཡ། ཨ་ནི། དཔལ་ལྡན་འབྲས་སྤུངས་སུ། དུས་འཁོར་རྩ་རྒྱུད་གསུངས་པ་དང་དུས་མཉམ་དུ་བྱ་རྒོད་ཕུང་པོའི་རི་ལ་ཡ་འཆར་བྱེད་ཀྱི་མདོ་གསུངས་པའི་ཞེས་ན་ཡོད་རེད། བྱས་ན། དོན་གྱི་རིགས་པའི་སྒོ་ནས་མེད་པའི་བཟོ་འདྲ་གཅིག་གསུངས་ཡོང་གི་འདུག་ཡང་འདི་ཡང་དོན་གྱི་རིགས་པའི་སྒོ་ནས་ཐ་སྙད་བཞག་པ་དེ། འོ་དེ་འདྲ་ཡིན་དགོས་རེད། ཡ་ད་འགྲིག་གི་འདུག་འདི་ཚོ་ད་ང་ཚོ་ཏོག་ཙམ་ཁོ་འགྲེལ་པ་ནང་ལ་ཁ་གསལ་པོ་ཡོང་གི་འདུག་ཅེ་ན་དེ་གཅིག་ཡ། ད་དེའི་དགོངས་འགྲེལ་ལས་ད་ང་ཚོ་འདི་བཤད་པ་རེད། ད་ང་ཚོ་དེ་གི་དོན་ཅུང་ཟད་བཤད་ཡོང་དུས་ག་ལ་ག་རེ་དགོངས་འགྲེལ་ལས། བཅོམ་ལྡན་འདས་ཀྱིས་དང་པོ་ཡུལ་ཝཱ་ར་ཎ་སི། ཨ་ནི་ག་ཟེར། དྲང་སྲོང་སྨྲ་བའི་རི་དྭགས་ཀྱི་ནགས་སུ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ་འཕགས་པའི་བདེན་པ་བཞི་ཡི་རྣམ་པར་བསྟན་པས། དང་པོ་མ་ཡིན་བློ་བཞག་གི་ཆོས་ཀྱི་འཁོར་ལོ་ངོ་མཚར་རྨད་དུ་བྱུང་བ་ལྷར་བཅས་པའམ་མིར་བཅས་པ་སུས་ཀྱང་ཐུབ་མ་འཇིག་རྟེན་དུ་མ་བསྐོར་བ་ཅིག་རབ་ཏུ་བསྐོར་ཏེ། བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བ། དེ་ཡང་བླ་ན་མཆེད་པ་སྐབས་ཕྱེད་པ་དྲང་བའི་དོན་རྩོད་པའི་གཞིའི་གནས་སུ་གྱུར་པ་ལགས་ཟེར་ཏེ་འཁོར་ལོ་དང་པོ་དེ་རེད་བ། ད་འདི་ལ་ཡང་འཁོར་ལོ་དང་པོའི་གི་མ་ཕྱེ་ཡོང་དུས་ག་ལ་ཡ། ག་ཟེར་ཁྱད་པར་བརྒྱད། ཁྱད་པར་བརྒྱད་ཀྱི་སྒོ་ནས་ཕྱེ་བ་ཡིན་ཟེར་གི་འདུག་བ། ཕྱེ་བ་བརྒྱད་ཟེར་ན་ཡང་མི་འདུག་ཁྱད་པར་བརྒྱད་ཟེར་ན་ཡང་མི་འདུག་ཁྱད་པར་བརྒྱད་ཀྱི་སྒོ་ནས། ད་ཁྱད་པར་བརྒྱད་ག་རེ་ཟེར་དུས་ག་ལ་དང་པོ་དེ་ལ་ཡང་ང་ཚོ་བྱས་ན། ཆོས་འཁོར་བསྐོར་བ་པོ་ཆོས་འཁོར་བསྐོར་བ་པོ་ཟེར་ཡོང་དུས་བཅོམ་ལྡན་འདས་ཀྱིས་ཟེར་དུས་ག་ལ་ཡང་ག་རེ་ཆོས་འཁོར་བསྐོར་བ་པོ་བྱེད། དང་པོ་ཟེར་དུས་ག་ལ་ཡང་། ཨ་ནི་བསྐོར་བའི་དུས་བྱེད། ཁྱད་པར་གཉིས་པ་དེ་ཚར་སོང་བ། ཡུལ་ཝཱ་ར་ཎ་སིའི་དྲང་སྲོང་སྨྲ་བའི་རི་དྭགས་ཀྱི་ནགས་སུ་ལབ་དུས་ག་ལ་ཡང་། གང་དུ་བསྐོར་བའི་གནས་བྱེད། བྱས་ཙང་དྲང་སྲོང་སྨྲ་བ་ཟེར་དུས་ག་ལ། དྲང་སྲོང་སྨྲ་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་གོ་དགོས་རེད་བ། སྨྲ་བ་མཆོག་ཏུ་གྱུར་པ་དེ་ག་རེ། སངས་རྒྱས་བཅོམ་ལྡན་འདས། བྱས་ཙང་དྲང་སྲོང་སྨྲ་བ་ཟེར་ཡ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་གོ་ཡ། བྱས་ཙང་དྲང་སྲོང་སྨྲ་བའི་རི་དྭགས་ཀྱི་ནགས་སུ་ཟེར་ཡ་དེ་ལ་ཡ་ད་བཤད་སྟངས་མི་འདྲ་མང་པོ་ཡོང་གི་འདུག་སྐབས་དེ་དུས། ནང་གི་སྟོན་པ་ཤཱཀྱ་ཐུབ་པ་ཆོས་ཀྱི་འཁོར་ལོ་རིམ་པ། ད་ག་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཡང་ནི། ཤ་བ། རི་དྭགས་ད་ཤ་བ་གསུམ་པོ་དེ་ག་དུས་ཡིན་ནའི་ག་རེ། ཆོས་ཞུ་ག་འོ་དེ་ཡིན་སོང་ཙང་ཕེབས་སླེབས་པ་ཡིན་སོང་ཙང་ག་རེ། རི་དྭགས་ཀྱི་ནགས་ཟེར། ལབ་ཀྱི་འདུག་བ། ཡང་དྲང་སྲོང་སྨྲ་བའི་རི་དྭགས་ཀྱི་ནགས་སུ་ཟེར། ཡང་ཁ་ཤས་ན་དྲང་སྲོང་ལྷུང་བའི་རི་དྭགས་ཀྱི་ནགས་སུ་གསུང་གི་འདུག་བ། དྲང་སྲོང་ལྷུང་བ་101་དང་དྲང་སྲོང་སྨྲ་བ་ཟེར་102་ཡོང་གི་འདུག་བ། རི་དྭགས་ཀྱི་ནགས་ཟེར་ཡ་དེ་ལ་ཡང་རི་དྭགས་ཀྱི་ཚལ་ཟེར་འདི་འདྲའི་གསུང་ཡ་འདི་དག་གི་འགྲེལ་པ་མང་ཆེ་ནི་དག་གི་དེ་བཤད་དེ་འགའ་འདྲ་ཞིག་འདུག་བདེ་སྐྱིད་ཆོས་འཁོར་བསྐོར་ཡོང་དུས་ཤ་བ་གསུམ་པོ་དེ་ག་རེ་ཟེར། ག་དུས་ཡིན་ནའི་ཆུའི་ཉེན་ཁ་ཡོང་བ་ཡིན་སོང་ཙང་རི་དྭགས་ཀྱི་ནགས་ཟེར། ད་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར་དུས་ག་ལ་ཡང་ཆེད་དུ་བྱས་པའི་གདུལ་བྱ་ང་ཚོ་ཟེར་བ། འཕགས་པའི་བདེན་པ་བཞིའི་རྣམ་པ་བསྟན་པ་ཟེར་དུས་ག་ལ་ཡང་ག་རེ་བརྗོད་བྱ། ད་ཁྱད་པར་དགུ་ལ་སྦྱར་ཡོད་དེ། སྟོན་ཚུལ་གྱི་ཁྱད་པར་ཅིག་ཡོང་། སྟོན་ཚུལ་གྱི་ཁྱད་པར་དེ་སྦྱར་སོང་ན་ཨ་ནི་ག་རེ་རེད། ཁྱད་པར་དགུ། ད་དེ་མིན་པ་ཡིན་ན་ཁྱད་པར་བརྒྱད་ཅིག་ད་ཆོས་ཀྱི་འཁོར་ལོ། ཆོས་ཀྱི་འཁོར་ལོ་ཟེར་དུས་ག་ལ་ངོ་བོའི་ཁྱད་པར། ངོ་བོའི་ཁྱད་པར་དེ་རེད་བ། ངོ་བོའི་ཁྱད་པར་ཅིག་ངོ་མཚར་རྨད་དུ་བྱུང་བ་ཟེར་དུས་ག་ལ་ཡ། ག་རེ་ཟེར། ཆེ་བ་གི་ཁྱད་པར། ད་ཆེ་བ། ཆེ་བའམ་ཧམ་པ། ཇི་ལྟར་ངོ་མཚར་རྨད་དུ་བྱུང་བ་སྔོན་ལྷར་བཅས་པ་མིར་བཅས་པ་སུས་ཀྱང་ཐོས་མ་འཇིག་རྟེན་དུ་མ་གོ་བ་ཅིག་རབ་ཏུ་བསྐོར་ཏེ། རབ་ཏུ་བསྐོར་ཏེ་ཟེར་བར་ལ་ཡ་ག་རེ་ཟེར་སོང་། ཧམ་པ། ཧམ་པ་ཡང་ལབ་ཀྱི་རེད། ཆེ་བ་ཡང་ཟེར་གྱི་རེད་བ། བྱས་ཙང་ངོ་མཚར་རྨད་དུ་བྱུང་བ་ཟེར་དུས་ངོ་མཚར་བ་དང་རྨད་དུ་བྱུང་བ་ཟེར་དུས་ག་ལ་ཡ། རྒྱུ་ཡི་ཁྱད་པར་འཕགས་པ་བསྟན་པའི་ཆ་ནས་ངོ་མཚར་བ་དང་། འབྲས་བུ་ཡི་དེ་ལ་བརྟེན་ནས་འབྲས་བུའི་ཁྱད་པར་ཕུན་སུམ་ཚོགས་པ་འབྱུང་བའི་ཆ་ནས་ག་རེ་ཟེར་སོང་། རྨད་དུ་བྱུང་བ་ཟེར། ཡང་དེ་ལ་ཡང་རྒྱལ་ཐང་གཞན་དག་ཁ་ཤས་ཀྱི་ནང་དུ་ད་ལྟ་ཀུན་མཁྱེན་གྱི་གྲུབ་མཐའ་ནང་ལ་ཡིན་པ་ཡོད་དྲན་སོང་། བྱས་ཙང་ངོ་མཚར་རྨད་དུ་བྱུང་བ་གཉིས་ཀྱི་ཁྱད་པར་སྦྱར་ཡོང་དུས། བྱས་ཙང་ཆོས་ཀྱི་འཁོར་ལོ་དེ་ཡང་བསྐོར་བ། ག་རེ་ཟེར་དགོས་རེད། འཇིག་རྟེན་དུ་བསྐོར་ཡོང་དུས་ག་ལ་ཡ་ཚང་མ་གིས་མཐོང་བ་ཡིན་སོང་ཙང་། ད་ག་ཟེར་ད་གི་ལ་ནང་བཞིན་སྔོན་ལྷར་བཅས་པ་མིར་བཅས་པ་སུས་ཀྱང་ཐོས་མ་འཇིག་རྟེན་དུ་མ་གོ་བ་ཅིག་བསྐོར་བ་མཐོང་བ་ཡིན་སོང་ཙང་ངོ་མཚར་བ་དང་། ཐོས་པ་ཡིན་པ་ཡིན་སོང་ཙང་རྨད་དུ་བྱུང་བ་ཟེར། དེ་འདྲ་ལ་སྦྱར་གྱི་འདུག་བ། ངོ་མཚར་རྨད་དུ་བྱུང་བ། འདུ་བྱེད་དེ་ཆེ་བ་དང་ཧམ་པར་བྱེད། ད་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་བ་ག་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བ་དེ་ཡང་བླ་ན་མེད་པ་སྐབས་ཕྱེད་པ་དྲང་བའི་དོན་རྩོད་པའི་གཞིའི་གནས་སུ་སྤྱོད་པ་ལགས་ཟེར་ཏེ་དྲང་ངེས་ཀྱི་ཁྱད་པར་དེ་རེད་བ། འདུ་བྱེད། འོ་ན་འཁོར་ལོ་དང་པོ་དེ་ལ་ཡང་ཁྱད་པར་བརྒྱད་འམ་ཁྱད་པར་དགུ་ཡི་ཐོག་ནས་འདི་གསུངས་པ་བྱེད། ད་འཁོར་ལོ་བར་པ་དེ་རེད། ད་འཁོར་ལོ་བར་པ་ལ་བཅོམ་ལྡན་འདས་ཆོས་ཀྱི་ཆོས་རྣམས་ཀྱི་ངོ་བོ་ཉིད་མ་སྐྱེས་པ་ཉིད་ལས་བརྩམས། སྐྱེ་བ་མ་སྐྱེས་པ་དང་འགག་པ་མ་སྐྱེས་པ་དང་གཟོད་མ་ནས་ཞི་བ་དང་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཉིད་ལ་བརྩམས་ནས། ཨ་ནི་ག་རེ་ཟེར་སོང་། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རྣམས་ལ་སྟོང་པ་ཉིད་དམིགས་པའི་རྣམ་པས་ཆེས་ངོ་མཚར་རྨད་དུ་བྱུང་བ་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་ཏེ་ཟེར་ཏེ། ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་ཏེ་ག་རེ་རེད། བཅོམ་ལྡན་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡང་བླ་ན་མེད་པ་སྐབས་ཕྱེད་པ་དྲང་བའི་དོན་རྩོད་པའི་གཞིའི་གནས་སུ་སྤྱོད་པ་ལགས་ཀྱི་ཟེར་ཏེ། འཁོར་ལོ་བར་པ་བྱེད། ད་དེ་གའི་འཁོར་ལོ་བར་པ་དེ་ལ་ཡང་གང་དུ་བསྐོར་བ་པོ་དང་ནི་བསྐོར་བའི་དུས་དང་ཡུལ་ལ་སོགས་པ་དེ་ཚོ་དངོས་སུ་བསྟན་གྱི་མི་འདུག་བ། ཡིན་ནའི་དགོངས་འགྲེལ་གྱི་འགྲེལ་ཆེན་ནང་ལོགས་ལ་དངོས་སུ་ཡོད་པ་ཚུལ་ནང་བཞིན་འདུག་འདུག་ཅེས། ད་བརྗོད་བྱ་དང་ཨ་ནི་ག་རེ་རེད། གདུལ་བྱ་དང་ཨ་ནི་སྟོང་པ་ཉིད་དམིགས་པའི་རྣམ་པས་ཆེས་ངོ་མཚར་རྨད་དུ་བྱུང་བ་ཟེར་དུས་ག་ལ་ཡ། དེ་རེད་བ། ཧམ་པ་དང་ཆེ་བ་ཟེར་ན་དེ་དངོས་སུ་རེད་འདུག་བ། འཁོར་ལོ་བར་པ་ལ་ཡ་སྟོང་པ་ཉིད་དམིགས་པའི་རྣམ་པས་ཆེས་ངོ་མཚར་རྨད་དུ་བྱུང་བ་ཟེར་དུས་ག་ལ་ཡ། ཆེས་སྟོང་ཉིད་བསྟན་པའི་ཆ་ནས། ཨ་ནི་ཆེས་ངོ་མཚར་རྨད་དུ་བྱུང་བ། ཆེས་སྟོང་ཉིད་བསྟན་པའི་ཆ་ནས་ག་རེ་ངོ་མཚར། རྒྱུ་མཚན་ག་རེ་ཟེར་ན་དོན་དམ་པ་སྟོང་པ་ཉིད་ཨ་ནི་ག་རེ། གསུང་རབ་ཀུན་གྱི་བརྗོད་བྱ་གི་གཙོ་བོའང་དོད་པོ་དེ་ཁོ་ཆགས་བསྡད་ཡོད་པ་ཡིན་སོང་ཙང་ཆེས་ངོ་མཚར་བ། རྨད་དུ་བྱུང་བ་ཟེར་དུས་ག་ལ་ཀུན་རྫོབ་པའི་ཆོས་བསྟན་པའི་ཆ་ནས་རྨད་དུ་བྱུང་བ། ད་ལྟ་ང་ཚོ་སྤྱིར་བཏང་ངོ་མཚར་བ་དང་རྨད་དུ་བྱུང་བ་ཟེར་དུས་ག་ལ་ཡ། ད་གིན་རྒྱུ་ཡི་ཁྱད་པར་དུ་འཕགས་པ་དང་འབྲས་བུའི་ཁྱད་པར་དུ་འཕགས་པའི་ཆ་ནས་ངོ་མཚར་བ་དང་རྨད་དུ་བྱུང་བ་དེ། ད་ལྟ་ང་ཚོ་བརྒྱད་སྟོང་འགྲེལ་ཆེན་ནང་ལ་ཡོང་གི་འདུག་བ། རྒྱན་སྣང་དེ་རེད་བ། དེ་བྱས། ད་ལྟ་ཡང་སྒྲོན་གསལ་གྱི་ནང་ལ་དཔལ་ལྡན་ཟླ་བས་མཛད་པའི་སྒྲོན་གསལ་གྱི་ནང་ལ་ཤོད་ད་གིན་དོན་དམ་བསྟན་པའི་ཆ་ནས་ངོ་མཚར་དང་ཀུན་རྫོབ་བསྟན་པའི་ཆ་ནས་རྨད་དུ་བྱུང་བ། ག་རེ་ཟེར་སོང་། ཀུན་རྫོབ་བསྟན་པའི་ཆ་ནས་རྨད་དུ་བྱུང་བ་ངོ་མཚར་དེ་ཡིན་ས་རེད། དོན་དམ་བསྟན་པའི་ཆ་ནས་རྨད་དུ་བྱུང་བ། དེ་རྒྱག་ཡ་དེ་སྒྲོན་གསལ་ཁ་ཐུག་རེད་ཤག་དཔལ་ལྡན་ཟླ་བའི་སྒྲོན་གསལ་ཁ་ཐུག་འདྲ་གསུང་སྟངས་ཡོང་གི་འདུག་ངོ་མཚར་དེ་ཀུན་རྫོབ་ལ་རྒྱག་གི་འདུག་ད་གིན་ང་ཚོ་དོན་དམ་རྒྱག་དེ་མ་རེད། བྱས་ཏེ་ངོ་མཚར་ཀུན་རྫོབ་བསྟན་པའི་ཆ་ནས་ངོ་མཚར་དང་དོན་དམ་བསྟན་པའི་ཆ་ནས་རྨད་དུ་བྱུང་བ་དེ་དེ་རེད་ཤག་དེ་ན་དཔལ་ལྡན་ཟླ་བས་མཛད་པའི་སྒྲོན་གསལ་ནང་ལོགས་ལ་ཡང་ཀུན་རྫོབ་བསྟན་པའི་ཆ་ནས་ངོ་མཚར་བ། དོན་དམ་བསྟན་པའི་ཆ་ནས་རྨད་དུ་བྱུང་བ། ད་གིན་ང་ཚོ་ནང་དུ་འདུག་བ། འདུག་ཅི། ཡ། ད་འཁོར་ལོ་ཐ་མ་དེ་རེད། བཅོམ་ལྡན་འདས་ཆོས་རྣམས་ཀྱི་ངོ་བོ་ཉིད་མ་སྐྱེས་པ་ཉིད་ལས་བརྩམས། སྐྱེ་བ་མ་སྐྱེས་པ་དང་འགག་པ་མ་སྐྱེས་པ་གཟོད་མ་ནས་ཞི་བ་དང་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཉིད་ལ་བརྩམས་ནས་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ། ད་གིན་ང་ཚོ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ཟེར་ཡ་དེ་ག་རེ་ཡིན་པ། ཆེད་དུ་ཞིག་གདུལ་བྱ་ཡིན་པ། འདུག་ཅེས། འཁོར་ལོ་དང་པོ་ལ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་ལ་ཡོད་བ། འོ་དེ་བྱས། འཁོར་ལོ་བར་པ་དེ་ལ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ཅིག་ལ་འདུག་སེ། ད་འཁོར་ལོ་ཐ་མ་དེ་ལ་ག་རེ། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས།